ཡེ། འོ་དེ། མན་ངག་རྒྱུ་འབྲས་བདུན་མའི་སྒོ་ནས་ཨ་ནི། ཁ་སོ་གི་སེམས་ཀྱི་བློ་སྦྱང་བ་བྱེད་ཡ་ད་དེ་ཡིན་པ་རེད། ད་དེའི་རྗེས་ལ་ཡ། ཞི་བ་ལྷའི་རླབས་ཆེན་སྤྱོད་རྒྱུད་ཀྱི་ནས་འབྱུང་བའི་བདག་གཞན་བརྗེ་སྒོ་ནས་བློ་སྦྱོང་ཡ། བདག་གཞན་བརྗེ་སྒོ་ནས་ད་སེམས་ཀྱི་བློ་སྦྱང་བ་ད་དེ་བཤད་པ་ལ། གཉིས་པ་ཞི་བ་ལྷའི་གཞུང་དེ་ནས་སྦྱང་བ་ལ་གསུམ་ལས། བདག་གཞན་བརྗེ་བའི་ཕན་ཡོན་དང་མ་བརྗེ་བའི་ཉེས་དམིགས་བསམ་པ་ནི། སྤྱོད་འཇུག་ལས། གང་ཞིག་བདག་དང་གཞན་རྣམས་ནི། མྱུར་དུ་བསྐྱབ་པར་འདོད་པ་དེས། བདག་དང་གཞན་དུ་བརྗེ་བྱ་བ། གསང་བའི་དམ་པ་སྤྱད་པར་བྱ། ཞེས་དང་། འཇིག་རྟེན་བདེ་བ་ཇི་སྙེད་པ་དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ་དེ་ཀུན་བདག་བདེ་འདོད་ལས་བྱུང་། མང་དུ་བཤད་ལྟ་ཅི་ཞིག་ཅི་དགོས་ཏེ། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་མཛད་པ། འདི་གཉིས་ཀྱི་ནི་ཁྱད་པར་ལྟོས། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་གྱུར་ན། སངས་རྒྱས་ཉིད་དུ་མི་འགྲུབ་ཕྱིར། འཁོར་བ་ན་ཡང་བདེ་བ་མེད། ཅེས་གསུངས་པ་ལྟར་བདག་གཞན་གཅེས་པར་འཛིན་པ་གུས་པ་ཀུན་གྱི་སྒོ་དང་། བདག་གཅེས་པར་འཛིན་པ་གུས་པ་ཀུན་གྱི་སྒོ་དང་། གཞན་གཅེས་པར་འཛིན་པ་ཕུན་སུམ་ཚོགས་པ་ཐམས་ཅད་ཀྱི་གནས་སུ་བསམ་མོ། ད་དེ་ལ་ཡང་། ད་ཐོག་མར་འདི་བདག་གཞན་བརྗེ་བའི་ཕན་ཡོན་དང་ཉེས་དམིགས་བསམ་པ་གསུངས་ཡ། ད་དེའི་སྔོན་ལ་ཡང་བདག་གཞན་མཉམ་པ་སྒོམ་ཡ་གསུངས་པ་ཡིན་པ་རེད། ད་བདག་གཞན་མཉམ་པ་སྒོམ་ཡ་ཟེར་ཡ་འདི། ཡི་གེའི་རྒྱུ་འབྲས་མན་ངག་བདུན་གྱི་ཁ་ཐུག་ལ་ཡང་བདག་གཞན་བཏང་སྙོམས་སྒོམ་པ་ཟེར་ཡ་འདི། ཨ་ནི། བོད་ཀྱི་ཆགས་སྡང་ཕྱོགས་རིས་ཀྱི་བློ་མི་སྙོམས་པ་དེ་ཕར་བསལ་ནས་བློ་སྙོམས་པར་སྒྲུབ་ཡ་དེ་བྱས། ད་དེ་བདག་གཞན་གཅིག་ཁ་ཐུག་གི་བདག་གཞན་མཉམ་པ་སྒོམ་ཡ་ཟེར་ཡ་འདི་ནི། རང་ངོས་ནས་ཨ་ནི་འགའ་ཞིག་ལ་བཟང་བལྟས། འགའ་ཞིག་ལ་ངན་པ་ལྟ་བ་མ་ཡིན་པར་ཐམས་ཅད་ལ་ཡང་ཕན་བདེ་འབའ་ཞིག་ཨ་ནི། ག་སོགས་རེད། བོད་ཀྱི་སྒྲུབ་འདོད་ཀྱི་ཨ་ནི་བསམ་པ་དང་སྦྱོར་བ་ཀུན་ལ་སྙོམས་པར་སྒྲུབ་ཡ་ད་འདི་གསུངས་པ་ཡིན་པ་རེད། ད་དེ་ལ་ཡང་ཐོག་མར་ཨ་ནི་བཏང་རྒྱུ་ག་ས་ཞིག་གོ་དེ་དམར་ཁྲིད་ཀྱི་ས་བཅད་ལ་ཨ་ནི་བདག་གཞན་མཉམ་པ། བདག་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ། གཞན་གཅེས་འཛིན་ཡོན་ཏན་སྒོ་དུ་མ་ནས་བསམ་པ། བདག་གཞན་བརྗེ་བའི་བསམ་པ་དངོས། དེ་ལ་བརྟེན་ནས་གཏོང་ལེན་སྒོམ་ཚུལ་ཞེས་ནས་གསུངས་བསྡད་ཡ་དེ་འདྲ་ཞིག་ཡིན་པ་རེད། ད་དེ་གི་ད་དེ་བདག་གཞན་བརྗེ་བའི་ཕན་ཡོན་དང་མ་བརྗེ་བའི་ཉེས་དམིགས་ཟེར་ཡ་དེ་ད་བདག་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་དེ་འདུག་དེ་རེད་འདུག་བ། ད་བདག་གཞན་མཉམ་པ་བསམ་སྟངས་དེ་ལ་ཡ། ཨ་ནི་རང་གཞན་སེམས་ཅན་ཐམས་ཅད་དང་ཨ་ནི་སྡུག་བསྔལ་འདོད་པ། སྡུག་བསྔལ་མི་འདོད་པ་མཉམ། བདེ་བ་འདོད་པ་མཉམ་པ། སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་ཅིང་། བདེ་ལ་ནམ་ཡང་ཆོག་ཤེས་མེད་པ་ནི། བདག་དང་གཞན་ལ་ཁྱད་པར་ཡོད་མི་ཤེས། གཞན་བདེ་དགའ་བ་སྐྱེད་པར་བྱིན་གྱིས་རློབས་གསུངས་པ་ནང་བཞིན། ད་འདུག་ས་ང་རང་ཚོ་མཐོང་ཆོས་རང་ལ་འདུག་བསམ་བཏང་པ་ཡིན་ན། སྡུག་བསྔལ་མི་འདོད་མཁན་ཤ་སྟག་ཅིག་དང་བདེ་བ་འདོད་མཁན་ཤ་སྟག་ཅིག་མ་གཏོགས་མེད་བསྡད་པ། ཀུན་ཨ་ནི་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་མཉམ་པ་ཡིན་པ་ད་འདི་བསམ་བཏང་། ད་ཏོག་ཙམ་ཞིབ་ཚགས་བསམ་བཏང་པ་ཡིན་ན། ཨ་ནི་ཐམས་ཅད་པའི་བདེ་བ་འདོད་པ་འདྲ་འདྲ་རེད་དེ། ཡིན་ནའི་བདེ་བས་ཕོངས་པ་ཅིག་ན་བདེ་བས་ཕོངས་ནས་ཡོད་བསྡད་པ་དེ་ཡང་དྲན་པ་བྱས་ནས། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དཔེར་ན་ཅིག་དབུལ་པོ་ཉམ་ཐག་10་བྱུང་བ་ཡིན་ན། ཐམས་ཅད་ལོ་ཨ་ནི་དབུལ་ཞིང་ཕོངས་པ། དབུལ་ཞིང་ཕོངས་པའི་སྡུག་བསྔལ་གྱིས་མནར་བསྡད་པ་གཅིག་གྱུར་ཡིན་པ་ཡིན་དུས་ཙང་ནས། ཨ་ནི་རང་གི་ངོས་ནས་དེའི་ནང་ལ་ནང་གསེས་ཀྱི་དབྱེ་འབྱེད་རུ་བཏང་བྱས། དབུལ་པོ་10འི་ནང་ལ་ཡང་འགའ་ཤས་ཡང་བཟང་རུ་ཞིག་བརྩིས། འགའ་ཤས་ཕར་ཅིག་ག་ཚོད་རེད། སྙིང་ཉེ་བ་རུ་ཞིག་དང་འགའ་ཤས་སྙིང་མི་ཉེ་བ་རུ་ཞིག་བརྩི་དགོས་བྱུང་ན་དེ་རྒྱུ་མཚན་ཁྱོན་ནས་མི་འདུག་བ། ཐམས་ཅད་བདེ་བ་འདོད་ཀྱང་བདེ་བས་ཕོངས་ནས་ཡོད་བསྡད་པ་འདྲ་འདྲ་ཡིན་པ། དཔེ་དེ་ནང་བཞིན་མཐའ་ཡས་པའི་སེམས་ཅན་མཐའ་དག་ཨ་ནི་འདོད་པ་བདེ་བ་རེད་དེ། མཐར་ཐུག་གི་ངེས་ལེགས་ཀྱི་བདེ་བ་ཕར་བཞག་འཕྲལ་མངོན་མཐོའི་བདེ་བས་ཀྱང་ད་ཕོངས་ནས་ཡོད་བསྡད་པ། ཡང་ན་བའི་མངོན་མཐོ་ཐོབ་ནས་ཡོད་བསྡད་མཁན་ཚོ་ལ་ཡིན་པ་ཡིན་ན་ཡང་གང་ལྟར་ཅིག་ཁ་ཆག་སྣ་རལ་བཀྲ་མི་ཤིས་པ་ཅིག་གང་ལྟར་ཅིག་སེམས་ལ་ཡ་མ་སྐྱིད་པར་ཁོ་རའི་ངང་ནས་ད་འགྲོ་གི་ཡོད་བསྡད་པ། དེ་འདྲ་རེད་པས། ད་བའི་སེམས་པའི་བདེ་ཞིང་སྐྱིད་པའི་ག་ཤོག་རེ་ཕུ་གི་ཡོངས་སུ་ཚིམ་པ་ཅིག་ད་ཕོངས་བསྡད་པ་ཅིག་ཨ་ནི་ཡང་ད་དྲན་ཡག་འདུག་ག་དེ་འདྲ་གི་ཐོག་ནས་ཨ་ནི་སེམས་སྙོམས་པར་སྒྲུབ་ཡ་ཅིག་ད་ཡང་ཐམས་ཅད་སྡུག་བསྔལ་མ་འདོད་ན་ཡང་སྡུག་བསྔལ་གྱིས་སྙོམས་ནས་སྡུག་བསྔལ་གྱིས་ཟིན་ནས་སྡུག་བསྔལ་གྱི་འོག་ལ་ཡང་ཐམས་ཅད་ཕ་གིའི་འདུར་རྒྱུག་བྱས་ཡོད་བསྡད་པ་དེ་ཡང་དྲན་པ་བྱས་བྱས། དཔེར་ན་ནད་པ་10་ཡོད་པ་ཡིན་ན་ཨ་ནི་ནད་ཀྱིས་མནར་བ་སྒོ་ཀུན་ནས་མཚུངས་པ་ཅིག་ལ་ནད་པ་འགའ་ཞིག་ལ་བཟང་བ་བྱས། ནད་པ་འགའ་ཞིག་ལ་ཅིག་ངན་དུ་ལྟ་ཡ་རྒྱུ་མཚན་ཁྱོན་ནས་མེད་པ་རེད། ཐམས་ཅད་སྡུག་བསྔལ་མི་འདོད་པ་འདྲ་འདྲ་ལ་སྡུག་བསྔལ་གྱིས་མནར་ནས་ཡོད་བསྡད་པ། འོ་ད་དཔེ་དེ་ནང་བཞིན་བྱས་ནས་མཐའ་ཡས་པའི་སེམས་ཅན་དེ་ཐམས་ཅད་ཨ་ནི་འཁོར་བ་སྤྱི་བྱེ་བྲག་གི་སྡུག་བསྔལ་གྱིས་མནར་ནས་ཡོད་བསྡད་པའི་ངང་ཚུལ་དེ་བསམ་ནས་ད་འོ་ད་སེམས་ཅན་མཐའ་དག་ལ་ཡ་རང་གི་ངོས་ནས་ཕན་བདེ་སྒྲུབ་ཡ་གཅིག་གྱུར་གྱི་བྱེད་བསམ་པ། ཐམས་ཅད་ལོ་ལ་ཡ་ཕན་བཏགས། ཐམས་ཅད་ལོ་ལ་ཡ་ཨ་ནི་ ངས་ག་སོགས་རེད་ད་བཟང་པོ་གྱིས་བསམ་པ་ཅིག་བློ་དེ་འདྲ་འགྲོ་བ་ཡིན་པ་རེད། ད་ཡང་རང་ངོས་ནས་བསམ་བློ་བཏང་པ་ཡིན་ན། ད་ཨེ་ནི་རང་གི་ངོས་ནས་ཆ་བཞག་ན་ནི་ད་མཐའ་ཡས་པའི་སེམས་ཅན་དེ་ཐམས་ཅད་ལོ་རང་གི་གཉེན་དུ་མ་གྱུར་པ་གཅིག་ཀྱང་མེད། ཐམས་ཅད་པའི་གཉེན་དུ་གྱུར་ཐུབ་པ་རང་ལ་ཕན་འབའ་ཞིག་བཏགས་བསྡད་མཁན། ཨེ་ནི། ག་སོགས་རེ་ཞིག་ཕ་མ་ལ་སོགས་པའི་ད་གཉེན་དུ་མ་གྱུར་པའི་སྐབས་ལ་ཡིན་པ་ཡིན་ན་ཡང་ཨེ་ནི། རང་ལ་ཡ་བའི་དངོས་དང་བརྒྱུད་པའི་སྒོ་ནས་ད་ག་སོགས་རེ། རང་གི་གང་ལྟར་བའི་འཕྲལ་དང་ཡུན་གྱི་བདེ་སྐྱིད་ཚང་མ་ལོ་ཇོ་བོ་སེམས་ཅན་ལ་བརྟེན་ནས་ཡོང་དགོས་ཡག་གི་ངང་ཚུལ་འདི་མར་དྲན་ཡོང་དུས། གཉེན་དུ་མ་གྱུར་པའི་སྐབས་ལ་ཡིན་ན་ཡང་དངོས་དང་བརྒྱུད་པ་ཅི་རིགས་པའི་སྒོ་ནས་རང་ལ་བའི་ཕན་པ་འབའ་ཞིག་ད་སྟེར་གྱི་ཡོད་བསྡད་པ། གང་ལྟར་རང་གི་བའི་བདེ་སྐྱིད་ཚང་མ་ལོ་ང་རང་ཚོས་སྨོན་པའི་འཕྲལ་ཡུན་གྱི་བདེ་སྐྱིད་མཐའ་དག་ཇོ་བོ་སེམས་ཅན་ལ་བརྟེན་ནས་ཡོང་དགོས་ཡག་འདི་ཡང་བསམ་བློ་ཞིག་བཏང་པ་ཡིན་ན་ཨེ་ནི་སེམས་ནས་ཅིག་གོ་རྒྱུ་ཞིག་ཐེག་འདུག་བ། དཔེར་ན་ཅིག་ཚེ་འདིའི་དབང་དུ་བྱས་པ་ཡིན་ན། ད་ཚེ་འདིའི་ཨེ་ནི་ག་ཤོག་རེ་ཕ་གི་ཟས་གོས་གནས་མལ་ཡོ་བྱད་གཏམ་སྙན་གྲགས་དེ་ཐམས་ཅད་ཇོ་བོ་སེམས་ཅན་གྱི་དྲིན། སེམས་ཅན་ལ་བརྟེན་ནས་ཡོང་དགོས་ཡག་ད་ག་ནང་བཞིན་གྱི་ཅིག་ཨེ་ནི་མངོན་མཐོའི་ལུས་རྟེན་ཐོབ་ཡག་དེ་ཇོ་བོ་སེམས་ཅན་གྱི་དྲིན་ལ་བརྟེན་ནས་ཡོང་དགོས་ཡག་ད་ཡུལ་སེམས་ཅན་སྲོག་གཅོད་ཡག་གི་སེམས་ཅན་ཅིག་དང་འཕྲད་ནས་ཨེ་ནི་སྲོག་གཅོད་པའི་ཉེས་དམིགས་བསམ་བློ་བཏང་བའི་ཐོག་ནས་སྲོག་གཅོད་སྡོམ་པ། ད་ཨེ་ནི་མ་བྱིན་པ་བླང་ཡག་གི་གོ་སྐབས་རུ་ཆ་ཚང་བྱུང་ནས་ཨེ་ནི་མ་བྱིན་བླངས་ན་སྐྱོན་ཡོད། མ་བྱིན་པ་བླངས་ན་སྐྱོན་ཡོད་རེད་བསམ་པའི་ཉེས་དམིགས་ཤེས་པའི་ཐོག་ནས་མ་བྱིན་ལེན་སྡོམ་པ། ལོག་གཡེམ་མམ། ཨེ་ནི་མི་ཚངས་སྤྱོད་པའི་རྐྱེན་དང་འཕྲད་པའི་སྐབས་ལ་ཉེས་དམིགས་སུ་ལྟ་བའི་ཐོག་ནས་དེ་སྡོམ་པས་ལོག་གཡེམ་སྡོམ་པའམ་མི་ཚངས་སྤྱོད་སྡོམ་པ། ཨེ་ནི་ད་ག་ནང་བཞིན་གྱི་ཨེ་ནི་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ། ད་བརྣབ་སེམས་གནོད་སེམས་ཡ། གཞན་གྱི་རྫས་ལ་བརྣབ་སེམས་སྐྱེ་ཡ། ད་དེ་འདྲ་ཡིན་དུས་ཙང་ནས་གཞན་ལ་གནོད་སེམས་སྐྱེ་ཡ་དེ་ཚོའི་ད་དམིགས་པ་སེམས་ཅན་ལ་བརྟེན་ནས། དམིགས་པ་ཇོ་བོ་སེམས་ཅན་ལ་བརྟེན་ནས་ཡོང་ཡ་འདྲ་བོ་རེད་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ཇོ་བོ་སེམས་ཅན་ལ་བརྟེན་ནས་ཡོང་ཡ། ད་ལོག་ལྟ་གང་ཤེས། མ་གཏོགས་གཞན་ཇོ་བོ་སེམས་ཅན་ལ་བརྟེན་ནས་ཡོང་ཡ། ངག་འཁྱལ་ཆ་བཞག་ན་ད་འགའ་ཤས་ལྕིབས་ལོག་རྒྱབ་བསྡད་མཁན་ཡོང་མདོག་ཁ་པོ་རེད། ད་དེ་མ་གཏོགས་གཞན་མང་ཆེ་ངག་འཁྱལ་དེ་ཡུལ་སེམས་ཅན་ཞིག་དང་འགྲོགས་ནས་ཨེ་ནི་ངག་འཁྱལ་གྱི་ཉེས་པ་ཡོང་བསྡད་ཀྱི་ཡོད། ངག་འཁྱལ་སྡོམ་ཡག་དེ་ད་དེ་ལ་བརྟེན་ནས་ཡོང་དགོས་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་ཨེ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྤྱིར་བཏང་བཤད་པ་ཡིན་ན་ཇོ་བོ་སེམས་ཅན་ལ་བརྟེན་ནས་ཨེ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡོང་ཡག་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱི་གཞི་རུ་དེ་གཞི་སེམས་ཅན་ལ་བརྟེན་ནས་ཡོང་ཡག་ཡིན་པ་ཡིན་དུས་ཙང་ནས་དེའི་ངོས་ནས་ཀྱང་ད་ག་སོགས་རེད་ཕ་གི། ཨོ། མངོན་མཐོ་ཐོབ་ཡག་གི་རྒྱུ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ཇོ་བོ་སེམས་ཅན་ལ་བརྟེན་ནས་ཡོང་དགོས་ཡག་ངེས་ལེགས་ཐར་པའི་གོ་འཕང་སྒྲུབ་ཡག་དེ་བསླབ་པ་གསུམ་གྱི་ཉམས་ལེན་བརྟེན་ནས་ཡོང་ཡག་རེད། བསླབ་པ་གསུམ་གྱི་གཞི་གཙོ་བོ་དེ་ལས་དང་པོ་པའི་གནས་སྐབས་ལ་གཞི་དང་རྟེན་ལྟ་བུ་གཙོ་བོ་དེ་ཚུལ་ཁྲིམས་ཀྱི་བསླབ་པ་ཡིན་པ་རེད། ཉེས་སྤྱོད་དག་པའི་ཚུལ་ཁྲིམས། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་ཡང་ཡུལ་སེམས་ཅན་ལ་བརྟེན་ནས་ཨེ་ནི་ཡོང་དགོས་ཡག་དེ་ལ་བརྟེན་ནས་སེམས་ཀྱི་བསླབ་པ་དང་དེ་ལ་བརྟེན་ནས་ཤེས་རབ་ཀྱི་བསླབ་པ་སྐྱེ་ཡོང་བ་ཡིན་དུས། ད་མདོར་ན་བསླབ་པ་གསུམ་གྱི་ཨེ་ནི་གཞི་རུ་ཚུལ་ཁྲིམས་ཀྱི་བསླབ་པ་དེ་ཇོ་བོ་སེམས་ཅན་དེ་ལ་ཡོང་དགོས་པ་ཡིན་དུས་ཙང་ནས་ཐར་པའི་གོ་འཕང་ཐོབ་ཡག་དེ་ཇོ་བོ་སེམས་ཅན་གྱི་དྲིན། ད་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ནི་ལྟ་ཅི་སྨོས། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་ལམ་གྱི་སྲོག་དེ་བྱམས་སྙིང་རྗེ་བྱང་ཆུབ་སེམས་ཟེར་ཡག་དེ་ཡིན་པ་རེད། དེ་དམིགས་པ་ཉམ་ཐག་པའི་ཇོ་བོ་སེམས་ཅན་ལ་དམིགས་ནས་ཨེ་ནི་བྱམས་པའི་བློ་སྐྱེ་ཡག་ཨེ་ནི་སྙིང་རྗེའི་བློ་སྐྱེ་ཡག་དེ་ལ་བརྟེན་ནས་ལྷག་བསམ་སྐྱེ་ཡག་དེ་ལ་བརྟེན་ནས་ཨེ་ནི་རྣམ་མཁྱེན་དོན་གཉེར་གྱི་བློ་སྐྱེ་ཡག་དེ་ཡོང་གི་ཡོད་རེད། མདོར་ན་བས་ཚོགས་རྫོགས་ཡག་རླབས་ཆེ་ཤོས་དེ་བྱང་ཆུབ་སེམས་རེད། དེ་ཇོ་བོ་སེམས་ཅན་ལ་བརྟེན་ནས་ཡོང་རྒྱུ་རེད། ད་སྒྲིབ་པ་སྦྱོང་ཡག་དེ་བྱང་ཆུབ་སེམས་རེད། དེ་ཡང་སེམས་ཅན་ལ་བརྟེན་ནས་ཡོང་ཡག་རེད། རང་དོན་མཐར་ཐུག་པ་སྒྲུབ་ཡག་དེ་བྱང་ཆུབ་སེམས་རེད། དེ་ཇོ་བོ་སེམས་ཅན་ལ་བརྟེན་ནས་ཡོང་གི་ཡོད་རེད། གཞན་དོན་མཐར་ཐུག་པ་སྒྲུབ་ཡག་དེ་བྱང་ཆུབ་སེམས་རེད། དེ་སེམས་ཅན་ལ་བརྟེན་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གཞི་འཁོར་བ་ལ་འཁོར་བའི་སྐབས་དང་། ལམ་ལ་སློབ་པའི་སྐབས་དང་། ཨ་ནི་འབྲས་བུ་མངོན་པར་རྫོགས་པར་སངས་རྒྱས་དང་དེ་ཐམས་ཅད་ལ་ཇོ་བོ་སེམས་ཅན་ལ་བརྟེན་ནས་ཡོང་དགོས་ཡག་ད་དེ་འདྲའི་འདྲ་པོ་བསམ་བློ་བཏང་ནས་ཡོང་ན། དེའི་བསམ་བློ་བཏང་པའི་འབྲས་བུ་ཁོ་ལག་རྗེས་ཁོ་ལ་ཡ། ཨ་ནི་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་གི་སེམས་ཅན་གྱི་ངོས་ནས་ཅིག་བྱ་བ་དང་སྤྱོད་པའི་རྣམ་འགྱུར་གང་ཡིན་རུང་མེད་རུང་རང་གི་ངོས་ནས་སེམས་ཅན་མཐའ་དག་ལ་ཡང་ཕན་པ་འབའ་ཞིག་སྒྲུབ་བསམ་པ། ཐམས་ཅད་པའི་གཉེན་གྱི་མཆོག་ཡིན། ཐམས་ཅད་ལ་ཕན་པ་འབའ་ཞིག་སྒྲུབ་བསམ་པའི་བློ་སྦྱང་དེ་ཡིན་པ་རེད། ད་ཡང་དེ་ཙམ་དུ་མ་ཟད་པའི་ད་ཅིག་བཞི་བརྒྱ་པའི་སྐབས་ནས་གསུངས་པ་ནང་བཞིན་གྱི་ཐུབ་པས་ཉོན་འོང་རེད། དེ་བཞིན་དུ་ཡང་སྤྱོད་འཇུག་ནས། མི་རྟག་སུ་ཞིག་མི་རྟག་ལ། ཡང་དག་ཆགས་པར་བྱེད་པ་ཡོད་ཞེས་གསུངས་པ་ནང་བཞིན་གྱི། ད་རང་ཡང་ མི་རྟག་པ་སྡུག་བསྔལ་བ་དེ་འདྲ་ཅིག་རེད། བདག་མེད་པ་དེ་འདྲ་ཅིག་ཡིན་པ་རེད། གཞན་ཡང་མི་རྟག་ཅིང་ཨ་ནི་བདག་མེད་པ་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་དཔེར་ན་ག་ཚོད་དཔེར་ན་གསོད་པར་ངེས་པའི་ད་ལུག་འོ་ན་བཙོན་པ་བཙོན་ཁང་ཞིག་ནང་ལོགས་ལ་ཡ་བཙོན་པ་མཉམ་དུ་ལ་བསྡད་དེ་ཡོད་ན་དེ་ཐམས་ཅད་ལོ་ག་ད་བཙོན་ལ་ཚུད་བསྡད་པ་གཅིག་པ་རེད། གང་ལྟར་པའི་ཉེས་ཆད་རག་རྒྱུ་ཡིན་པ་ཚང་མ་གཅིག་པ་རེད། དེ་འདྲ་གཅིག་གི་ངང་ཚུལ་ལ་ཡ་གཅིག་གིས་གཅིག་པའི་གནོད་པ་བྱས་ན་ད་ཤིན་ཏུ་ཐ་ཆད་རེད། གླེན་པ་རེད། འདི་ནང་བཞིན་ང་རང་ཚོའི་ཆགས་སྡང་གི་ནི་བི་གའི་ལས་བསགས་ཆགས་སྡང་གི་བློ་སྐྱེ་ཡོང་དུས་ཙ་ནས་གཅིག་ལ་ཉེ་བ་བྱས་གཅིག་ལ་རིང་བ་བྱས་རང་མཆོག་ཏུ་བརྩིས་གཞན་དམན་པ་ལ་བལྟས་བྱས་དེ་ཡང་ད་དེ་ཡེ་དེ་ཡག་པོ་བསམ་བློ་བཏང་པ་ཡིན་ན་རང་ཡང་མི་རྟག་པའི་རང་བཞིན་སྡུག་བསྔལ་བའི་རང་བཞིན། གཞན་ཡང་མི་རྟག་པའི་རང་བཞིན་སྡུག་བསྔལ་བའི་རང་བཞིན། དེ་འདྲ་ཅིག་གིས་ན་ག་ཤོག་རེ་ཕ་གི་ཉམ་ཐག་པ་འདྲ་འདྲ་ཅིག་ལ་ཨེ་ནི་གཅིག་གིས་གཅིག་ལ་ཡ་སྡང་རིན་མེད་བསྡད་པ། གཅིག་གིས་གཅིག་ལ་མཐོ་གནོན་ཕྲག་དོག་བྱེད་ཡ་བྱེད་རིན་མེད་བསྡད་པ་དེ་འདྲ་བསམ་བློ་བཏང་ཡ་གཅིག་སོང་ཡིན་པ་རེད། ཡང་བཞི་བརྒྱ་པའི་སྐབས་ནས་ཨེ་ནི་ཐུབ་པས་ཉོན་མོངས་དང་ཁ་ས་ཐུབ་པས་ཉོན་མོངས་ཉིད་གཟིགས་ཀྱི། ཉོན་མོངས་དང་བྲལ་གང་ཟག་མིན། ཁྲོ་ཡང་འབྱུང་པོས་འཁྲུགས་པ་ལ། སྨན་པ་འཁྲུགས་པ་མིན་པ་ལྟར། ཐུབ་པས་ཉོན་མོངས་ཉིད་གཟིགས་ཀྱི། ཉོན་མོངས་དང་བྲལ་གང་ཟག་མིན་གསུངས་པ་ནང་བཞིན། ཐུབ་པ་བཅོམ་ལྡན་འདས་ཀྱིས་ངོ་རེ། ཐུབ་པ་བཅོམ་ལྡན་འདས་ཀྱིས་སེམས་ཅན་གྱི་ཨ་ནི་ཉོན་མོངས་པའི་གཞན་དབང་དུ་སོང་ནས་ཉེས་སྤྱོད་ཐོན་དེ་ཡང་དེ་ལ་ཡང་སྐྱོན་དུ་གཟིགས་ཀྱི་ཡོད་རེད་མ་གཏོགས་སེམས་ཅན་དེ་ལ་སྐྱོན་དུ་གཟིགས་ཀྱི་ཡོད་མ་རེད། སེམས་ཅན་དེ་ཡིད་བཞིན་ནོར་བུ་ལྟ་བུར་དགོངས་ཀྱི་ཡོད་རེད། རང་གི་བའི་ཐུགས་བའི་ཉེ་ཤོས་དང་རྩི་ཤོས་དེ་བརྩི་བ་གནང་གི་ཡོད་རེད། དཔེར་ན། ད་སྨན་པ་མཁས་པ་གཅིག་ལ་ཡང་ཨ་ནི་ནད་པ་འབྱུང་པོས་རྒྱུད་བརླམས་ནས་འཁྲུགས་བསྡད་པ་གཅིག་ལ་ཨ་ནི་སྨན་པ་དེ་ཡིན་ནའི་འདྲ་ཕ་མ་ཡིན་ནའི་འདྲ་དེ་བུ་དེ་འབྱུང་པོས་བརླམས་བསྡད་པ་དེ་ལ་གང་དྲག་ཅི་དྲག་བསམ་པའི་འབྱུང་པོས་བརླམས་བསྡད་པ་དེ་འཕྲལ་ཡག་གི་དངངས་སྐྲག་བྱེད་ཡ་མ་གཏོགས་འབྱུང་པོས་བརླམས་ནས་སྤྱོད་པ་བརླང་པོ་བྱེད་པ་དེ་རྒྱུ་མཚན་དུ་བྱས་བྱས་བུ་དེ་ལ་ཁྲོ་ཡ་ཡོང་གི་མ་རེད་བ། ནད་པ་དེ་ལ་ཁྲོ་ཡ་ཡོང་གི་མ་རེད་བ། འོ་དཔེ་དེ་ནང་བཞིན་བྱས་ནས་ཐུབ་པས་ཉོན་མོངས་ཉིད་གཟིགས་ཀྱི། ཉོན་མོངས་དང་བྲལ་གང་ཟག་མིན་གསུངས་ཡ་དེ་འདྲ་རེད། ད་ག་ནང་བཞིན་གྱི་ཨ་ནི་ད་ང་རང་ཚོ་ཅིག་དགྲ་དང་གཉེན་བྱས་ནས་ཕྱོགས་རིས་འབྱེད་ཡག་གི་ཡུལ་དུ་གྱུར་བསྡད་མཁན་དེ་གྱད་དེ་ཁོ་འཕྲལ་སེལ་ཅིག་ད་རྐྱེན་གྱི་དབང་དེ་འདྲ་ཅིག་རེད་མ་གཏོགས་ཨ་ནི་རྣམ་པ་ཐམས་ཅད་དུ་འགྱུར་བ་མེད་པ་རྟག་པ་བརྟན་པ་ཐེར་ཟུག་ཏུ་གནས་པའི་དགྲ་དང་གཉེན་ཟེར་ཡ་ཅིག་མེད་པ་རེད། ང་རང་ཚོ་ཚེ་འདི་གི་དབང་དུ་བྱས་པ་ཡིན་ན་ཡང་ཨ་ནི་ཚེ་སྟོད་ཀྱི་དགྲ་ཚེ་སྨད་ཀྱི་གཉེན་ལ་འགྱུར་ཡ། ཚེ་སྟོད་ཀྱི་གཉེན་ཚེ་སྨད་ཀྱི་དགྲ་ལ་འགྱུར་ཡ། འོ་དེ་འདྲ་ཡིན་པ་རེད། རྟག་པ་བརྟན་པ་རྩ་བ་ཉིད་ནས་མེད་པ་ཡིན་དུས་རང་གི་ངོས་ནས་ཕྲན་བུ་ཕན་པ་རྒྱུ་མཚན་དུ་བྱས་ཏེ་ཞེན་ཅིག་ཆགས། ཕྲན་བུ་གནོད་པ་རྒྱུ་མཚན་དུ་བྱས་ཏེ་ཡལ་བར་འདོར་ཡ་གཏན་ནས་མི་བྱ་བ། ཐམས་ཅད་ལ་ཕན་བདེ་སྒྲུབ་པའི་བསམ་སྦྱོར་རིང་ཐུང་མེད་པ་ཞིག་སྒྲུབ་བསམ་པ་དེ་འདྲ་ཅིག་གི་བློ་ཉམས་པ་གཅིག་ཡིན་པ་རེད། ད་དེ་ནས་ཨ་ནི། དེ་འདྲ་འདྲ་པོའི་ང་རང་ཚོས་ཨ་ནི་ཅིག་ཆགས་སྡང་གི་ཨ་ནི་བློ་ཉེ་རིང་བྱེད་བསྡད་ཡ་དེའི་རྩ་བ་དེ་ག་སོགས་རེད། ཕན་པ་གང་ལ་སྒྲུབ་ས་དང་གནོད་པ་གང་ལ་བྱེད་ས་ང་རང་ཉིད་ཡུལ་སྟེང་ནས་ཨ་ནི་ངོ་བོ་ཉིད་ཀྱིས་གྲུབ་པར་ཞེན་པའི་བློ་དེས་ཆགས་སྡང་སྐྱེ་ཡོད། རེད་བ། ཨ་ནི་དེས་རང་ལ་གནོད་པ་དེ་ལ་ཨ་ནི་ག་སོགས་རེད་བོད་སྐད་མི་བཟོད་པ་དང་རང་ལ་ཕན་པ་དེ་ལ་ཨ་ནི་ཞེན་ཆགས་སྐྱེ་ཡོད། ད་ནི་ཆགས་སྡང་སྐྱེ་སའི་ཡུལ་དེའི་ངོས་ནས་ཡིན་པ་ཡིན་ན་ཡང་འདི་དགྲ་རེད་ཟེར་ནས་ཕུང་པོ་ལྔ་ལ་དབང་བསྒྱུར་མཁན་གྱི་དགྲ་བོ་གང་ཟག་འདི་འདྲ་འདི་ཟེར་ནས་མཛུབ་གུ་བཙུགས་བསྡད་ཡ་རེད། ཕུང་པོ་ལྔ་ལ་དབང་བསྒྱུར་མཁན་གྱི་གཉེན་རང་རྐྱ་བ་འདི་རེད་ཟེར་ནས་ཆགས་པ་སྐྱེ་ས་ཅིག་ང་ཚོ་བློ་ལ་ཤར་བསྡད་ཡོད་རེད། དེ་འདྲ་འདྲ་བོ་དེ་ད་རང་བཞིན་མེད་པ་སྒྱུ་མ་ལྟ་བུ་མཐོང་བ་ཡིན་ན་དེ་འདྲས་ཀྱི་ཆགས་སྡང་སྐྱེ་སའི་ཡུལ་དང་ཆགས་སྡང་སྐྱེ་མཁན་རང་ཉིད་དང་གང་ལ་ཕན་དང་གང་ལ་གནོད་པ་སྐྱེལ་ཡག་གི་གང་འདྲ་འཇུག་ས། བདག་རང་ཉིད་དུ་བྱས་པ་དེའི་དེ་སྣང་ལ་རང་བཞིན་མེད་པ་སྒྱུ་མ་ལྟ་བུ་མཐོང་བ་ཡིན་ན། ད་ཁོ་ཆགས་སྡང་གི་བློ་དེ་ཏོག་ཙམ་ཤུགས་ཆུང་འགྲོ་དེ་ཡ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཕན་ཚུན་ཚང་མ་ལོ་སྒྱུ་མ་ལྟ་བུ་ཤེས་པའི་སྒོ་ནས་ཨ་ནི་མདོར་ན་ཆགས་སྡང་གི་བློ་དེ་གཞི་རུ་དེ་ཨ་ནི་གཏི་མུག་བདེན་འཛིན་གྱིས་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་གཏི་མུག་བདེན་འཛིན་ཕྱིན་ཅི་ལོག་གི་བློ་ཡིན་པ་ད་འདི་ཤེས་པ་བྱས་ནས། མདོར་ན་ཕན་བཏགས་པའི་གཉེན་དང་གནོད་པ་བྱེད་པའི་དགྲ་བོ་ཟེར་ཡ་འདི་མིང་གི་དབང་གིས་ཡོད་ཙང་། ཕན་པའི་བྱ་བ་དང་གནོད་པའི་བྱ་བ་དེ་རྐྱེན་གྱི་དབང་ལས་ཡོད་ཙང་། ཕན་པ་གང་ལ་སྒྲུབ་སའི་བདག་གནོད་པ་གང་ལ་སྒྲུབ་སའི་བདག་དེ་མིང་གི་དབང་གིས་ཡོད་ཙང་། དེ་འདྲ་ཞིག་གི་བྱ་བྱེད་ལས་གསུམ་དེ་ཐམས་ཅད་ལ་མིང་གི་དབང་གིས་ཡོད་ཙམ་ཞིག་བསམ་བློ་བཏང་ནས་དེ་འདྲ་འདྲ་བའི་སྒྱུ་མ་ལྟ་བུའི་བློ་ཁ་ཚན་གྱི་ཕ་གི་ ག་ཞུ་རེད། ཤུགས་ཆེ་རུ་ཚོར་བ་རུ་བློའི་ཤུགས་རུ་བློའི་ཚོར་བ་རུ་ཤུགས་ག་ཚད་ཡོད་པའི་ཚོད་ཀྱིས་ཆགས་སྡང་གི་བློ་རགས་པ་དེ་ཤུགས་ཆུང་འགྲོ་བསྡད་ཡ། ཆགས་སྡང་གི་བློ་ག་ལེ་ག་ལེ་ཤུགས་ཆུང་འགྲོ་བསྡད་ཡ་དེ་འདྲ་ཡོང་བ་ཡིན་པ་རེད། དེ་འདྲ་འགྲུབ་པའི་སྒོ་ནས་ད་སེམས་མཉམ་པར་སྒྲུབ་ཡ་དེ་གསུངས་པ་རེད། ད་འདི་ཨ་ནི་འདི་ཤར་རིན་པོ་ཆེ་གསུང་རྒྱུན་རེད་བྱས་ནས། ད་འདི་བློ་སྦྱོང་བཀའ་རྒྱ་མ་ཟེར་ཞོར་བ། བློ་སྦྱོང་བཀའ་རྒྱ་མའི་ནང་ལོགས་ལ་ཡ་སེམས་མཉམ་པར་སྒྲུབ་ཡ། བདག་གཞན་མཉམ་བརྗེ་སེམས་མཉམ་པར་སྒྲུབ་ཡ་ལ་རྒྱུ་མཚན་དགུ་གསུང་ཡ་བ། ད་མདོར་བསྡུས་ན་དེ་འདྲ་ཅིག་ཡིན་པ་རེད། དེ་ལྟ་བུའི་སྒོ་ནས་སེམས་མཉམ་པར་སྒྲུབ་ཡ་དེ་བྱས།